ད་དེ་རིང་དེ་ཁྱེད་རང་ཚོ་ཚང་མ་ལོག་ང་དེ་མོས་པ་རུ་བྱས་བྱས། བརྩེ་བ་རུ་བྱས་བྱས་ད་འདུག་ཡོང་བསྡད་ཀྱི་ཡོད་རེད། དེ་དང་དེ་བཞིན་བོད་གཞིས་ལུས་རྒྱ་ཆེའི་མི་མང་འདི་གི་འདི་མངོན་གསལ་དོད་པོ་བྱས་ནས་བྱེད་ཤེས་ཡ་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། རེད་དེ་ཡིན་ནའི་སེམས་ཀྱི་ནང་ནས་དེ་རིང་ཉིན་མོ་འདི་ཅིག་ག་འདྲ་ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་མི་ག་འདྲ་རྩིས་ཞུ་ཡོད་སའི་མི་གཅིག་གི་ད་སྐྱེས་སྐར་མཐོང་བྱས། ད་ཅིག་ང་ལ་ཡ་ག་འདྲ་བརྩེ་བ་བྱེད་མཁན་ཞིག་ཡིན་པ་ཡིན་ན། ཨ་ནི་ངའི་གཙོ་བོ་བསམ་བློ་ག་འདྲ་ཅིག་ཡོད་མེད་འདི་གི་འདི་ཐོག་ལ་དོ་སྣང་བྱས་བྱས། ཨ་ནི་ཁྱེད་རང་ཚོས་བརྩེ་བ་བྱེད་སའི་མི་འདི་གི་བསམ་བློ་གཏོང་སྟངས་འདི་ཁྱེད་རང་ཚོས་མི་རེ་ངོ་རེའི་ཆ་ནས་ག་ཚོད་ཐུབ་ཐུབ་ཀྱི་ལག་ལེན་བཀལ་ནས་བྱེད་ཐུབ་པ་བྱུང་ན་ང་དངོས་གནས་དགའ་པོ་ཡོང་ས་རེད། བོད་རང་དབང་དུས་སྐབས་ལ་ཡང་གོང་ས་སྐྱབས་མགོན་ཆེན་པོའི་འཁྲུངས་སྐར་འདི་ནི་གཙོ་བོ་ག་ཚོད་རེད་ད། ནི་གཞུང་འབྲེལ་ཐོག་ནས་འདི་གནང་གི་རེད། ག་རེ་ཟེར་ན་ད་དེ་གཉིས་ཀ་དམིགས་བསལ་དུ་དེ་ག་རེ་ཟེར་ན། བཀའ་ཤག་ཨ་ནི་ཡབ་གཞིས་ཨ་ནི་རྒྱལ་ཡུམ་ཆེན་མོ་དང་ཡབ་གཞིས་སྐུ་ངོ་དེ་ག་དེ་ནོར་བུ་གླིང་ག་བཞུགས་གནང་གི་རེད། འདི་གཉིས་ཀ་དམིགས་བསལ་རེད་དེ་ག་རེ་རེད་ཟེར་ན། བཀའ་ཤག་ཨ་ནི་ནོར་བུ་གླིང་ག་མར་ཆིབས་བསྒྱུར་གནང་ཡ་ག་ལ་ནོར་བུ་གླིང་གའི་འགག་ནས་མགྲོན་གཉེར་ཆེན་མོ་གིས་ཨ་ནི་གཟན་ཆུང་ཕབ་བྱས་ནས་ག་ཚོད་རེད། ཕེབས་བསུ་རེ་ཞུ་རེད། ཞུ་དེ་དེ་ཉིན་ཀ་ད་མ་བཀའ་ཤག་ད་དེ་ག་ཚོད་རེད། ཨ་ནི་ཡབ་གཞིས་སྐུ་ཚབ་དེ་གས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། གཞུང་ཞབས་ནང་ནས་རྩ་དོན་ཡན་ཆད་དེ་གས་དེ་ཉིན་ཀ་ན་བཟའ་གཟབ་བཞེས་རེ་གནང་གི་རེད། གཟབ་བཞེས་གནང་། ཨ་ནི་ཁོ་རང་ཚོ་སྐུ་མདུན་ནས་མཇལ་ཁ་ཞུས་ཞུ་གྲལ་དུ་གནང་། སྐུ་ཁམས་བར་དུ་འཚམས་འདྲི་རུ་ཞུས་དེ་རེ་གནང་། འདི་བྱས་བྱས་འདི་ནས་འདི་སྐད་དུ་གྲུབ་སོང་ན་ཨ་ནི་ཡ་ད་ལྟ་ལྷ་སའི་ཤར་ཕྱོགས་ལ། ཨ་ནི་འཁྲུངས་ལྷ་ཡོད་ས་དེ་ལྷ་སའི་ཤར་ཕྱོགས་འཁྲུངས་ལྷ་ཟེར་ཡས་ཅིག་ཡོད་དེ་ཡ། འཁྲུངས་ལྷའི་མགོན་ཁང་ཅིག་ཡོད་དེ་ཡ་ཕེབས་ཀྱི་རེད། ཆིབས་རགས་བྱས་བྱས་ཨ་ནི་ལྷ་ས་ནས་ཡར་ཕེབས། ཨ་ནི་ཡི་གེ་ག་རེ་ཟེར་ན་ཨ་ནི་འཁྲུངས་སྲོལ་དེ་ཐོག་མར་གྲ་སྒྲིག་དེ་རྩེ་ཕྱག་ལས་ཁུངས་ནས་དེ་བྱེད་ཀྱི་རེད། རྩེ་ཕྱག་ལས་ཁུངས་ནས་ཡི་གེ་དེ་བྱས་བྱས་རྣམ་རྒྱལ་གྲྭ་ཚང་སྐུ་ཞབས་དེ་བྱས་བྱས་འཁྲུངས་ལྷའི་མགོན་ཁང་ལ་ཡ། ད་འཁྲུངས་སྲོལ་གྱི་ཨ་ནི་བསྐང་གསོ་དང་དེ་འདྲའི་དཔེ་ཨ་ནི་གསུང་ཚོགས་དང་བཅས་གྲ་སྒྲིག་བྱེད་པོ་ཞེ་དྲག་ཡོད་རེད། ཨ་ནི་ཡིན་ད་འཁྲུངས་སྐར་དེ་ད་རེས་ཁ་སང་ནང་ལྟར་གྱི་ག་ཚོད་རེད་ཞེ་དྲག་གི་སྤྱི་ཚོགས་ནང་ལ་ཡིན་ནའི་ཞེ་དྲག་རྒྱ་ཆེན་པོ་གི་ཡོད་མ་རེད། དེ་ཡིན་ནའི་མི་མང་ཚོས་ད་ཁོང་འཁྲུངས་སྐར་ཡིན་པ་ཞིག་འདི་ཞིག་འདུག་ག་ནས་ཨ་ནི་འཇོག་ག་ཅིག་དཔལ་ལ་ཕྱོགས་ལ་བསང་གསོལ་དང་དགོང་དག་ལྷ་སའི་གཙང་ཁུལ་ཁག་ལ་ཡ་ཨ་ནི་ཆུ་བསང་བཏང་བྱས་བསང་གསོལ་རབ་བྱས་བྱས་དེ་འདྲའི་ཅིག་རེད་མ་གཏོགས་ཅིག་ཞེ་དྲག་འདི་ནང་ལ་ད་སྐད་ཆ་ནང་བདག་གི་སྐྱེ་བོ་སྐྱེ་ཡོད་མ་རེད། ཨ་ནི་ཞུ་གོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རྒྱས་སུ་ཞིག་ཨ་ནི་ཆབ་སྲིད་ཀྱི་གནས་སྟངས་རེད་གང་གི་ཆ་ནས་ཨ་ནི་མི་མང་ཚོ་དཔེ་རྒྱལ་བ་རིན་པོ་ཆེ་དང་མི་མང་བར་གྱི་ཨ་ནི་དཔེ་བཀའ་ཟུར་དབུ་ཁྲིད་དང་དེའི་བར་གྱི་དེ་ད་དད་པ་བྱེད་དགོས་རེད་པས། ད་ག་ནང་བཞིན་དད་པ་རེད་ཡོད་ཤེས་བརྩི་བཀུར་རེད་དེ་རེད་རྒྱ་ཆེ་རུ་ཆེ་རུ་ཕྱིན་ཨ་ནི་ཕྱིའི་ཆབ་སྲིད་ཀྱི་རྣམ་པ་རེད་དེ་འགྱུར་བ་འགྲོ་བའི་སྒང་ལ་མི་མང་གིས་འཁྲུངས་སྐར་ཡག་ཤོས་བྱས་ཏེ། སྐབས་དེ་དུས་ཀ་ནས་རྒྱ་གར་ལ་ཡ་ཤུགས་ཆེན་པོ་བྱས་ཤག་ཀ་བློན་སྦུག་ལ། ད་དེ་ཡང་ཀ་སྦུག་བདེན་དོན་ཚོགས་པ་ཟེར་སྐབས་དེ་དུས་ཀ་ནས་ཨ་ནི་སྤྱན་རྒན་རྩིས་གསུམ་བྱས་བྱས་ཨ་ནི་སྐུ་ངོ་འཇམ་དོན་གྲུབ་ལགས་བྱས་ཨ་ནི་ཡང་དེད་དཔོན་ཞྭ་སྒབ་པ་བྱས་ཨ་ནི་མཁན་ཆུང་བློ་བཟང་རྒྱལ་མཚན་ལགས་བྱས་ཁོང་ཚོ་ཀ་སྦུག་བདེན་དོན་ཚོགས་པ་ཟེར་བྱས་བོད་ཀྱི་ཆབ་སྲིད་ཚོགས་འདི་བྱས་བྱས་59གོང་ནས་ར། གོང་ནས་ར་ནི་རྒྱ་གར་ལ་ཡོད་པ་དེ་ཚོས་འདི་ལུང་འདྲེན་བྱས་ཤག་དེ་འདྲའི་ཤུགས་རྐྱེན་རེ་བྱས་བྱས་ཨ་ནི་བོད་ནང་ལ་ཤུགས་རྐྱེན་ཆེ་རུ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 ་ཕྱིན་པ་རེད། དེ་ནས་ཅིག་ཨ་ནི་རྒྱ་གར་ཚོ་ཞུ་རྒྱུ་གནང་ནས་ ཨ་ནི་ད་འཁྲུངས་སྐར་དུས་ཆེན་དེ་ལོ་རེ་འཆར་ཅན་དེ་བྱེད་དགོས་རེད། ཕལ་ཆེར་1990བར་དུ་ཨ་ནི་འཁྲུངས་སྐར་དེ་གཞུང་འབྲེལ་གྱི་འཁྲུངས་སྐར་གནང་མི་འདུག་དེ་ག་རེ་ཟེར་ན་ཚོགས་པ་ཁག་ཅིག་རེད། དགོན་པ་ཁག་རྣམ་རྒྱལ་གྲྭ་ཚང་། གནས་ཆུང་གྲྭ་ཚང་། ཨ་ནི་ད་ག་ནང་བཞིན་དུ་བ་དགོན་སྡེ་ཁག་དང་། ཨ་ནི་བུ་གསོ་ཁང་། སྨན་རྩིས་ཁང་། ད་ག་ནང་བཞིན་ཨ་ནི་ཆོལ་ཁ་གསུམ་ཚོགས་པ་དེ་འདྲས་བྱས་བྱས་ཚོགས་སྡེ་ཁག་དང་དགོན་སྡེ་ཁག་དེ་གས་ཀྱི་རང་མོས་ཐོག་ནས་ཨ་ནི་འཁྲུངས་སྐར་དུས་ཆེན་བྱས་བསྡད་ཡོད། ད་ཞོགས་ཀས་ཕོ་བྲང་ནས་ཡར་རྣམ་རྒྱལ་གྲྭ་ཚང་གི་ནི་ཚོགས་ཁང་གི་འཁྲུངས་སྐར་ཚོགས་ཀྱི་བསྐང་གསོ། འཁྲུངས་ལྷའི་གསོལ་མཆོད་གཙོ་བོར་གྱུར་པའི་སྲུང་མ་སྤྱིའི་བསྐང་གསོ་བཅས་དེ་འདྲ་ཚུགས་ཀྱི་རེད། དེའི་ཐོག་ལ་ཡང་ནི་བཀའ་ཤག་དང་འདི་ག་ཅིག་ཞུ་གི་གནང་བྱས་ནས་ནི་གོང་ས་སྐྱབས་མགོན་ཆེན་པོ་ཅིག་གིས་གསུང་ཆོས་ཞུ་གི་གནང་གི་རེད། དེ་ཡིན་དུས་གསུང་ཆོས་ཉིན་ཀ་དེ་དམིགས་བསལ་འཁྲུངས་ལྷ། འཁྲུངས་ལྷའི་ཞལ་ཐང་མ་རེད། དེ་སྲས་ཆུང་ལྷའི་ཞལ་ཐང་ཅིག་དེ་ཅིག་ཨ་ནི་ཡར་ཚོགས་པ་དང་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་དཔོན་གོང་ས་སྐྱབས་མགོན་ཆེན་པོ་ལ་ཡང་ཨ་ནི་འཁྲུངས་སྐར་གྱི་ཨ་ནི་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་བའི་དེའི་རྗེས་ཁ་ཅིག་གནང་། དེ་ནས་ཞལ་འདོན་ཚུགས་ནས་ཨ་ནི་གང་ལྟར་ཅིག་ནས་ཨ་ནི་བཀའ་ཤག་དང་དེ་གས་དེ་ཡར་བཅར་བྱས་གོང་ས་སྐྱབས་མགོན་ཆེན་པོ་ལ་ཡང་འཁྲུངས་ལྷ་དེ་ཞུས། ག་ཚོད་རེད། མཎྜལ་འཁྲུངས་ལྷའི་མཎྜལ་རྟེན་གསུམ་དང་དེ་གས་བཅར། ཨ་ནི་མཇལ་ཁ་ཞུས། ཚང་མ་ལོག་ལ་ཡང་ཞལ་གསུང་དུ་གནང་། དེ་ནས་འཁྲུངས་ལྷའི་ཞལ་ཐང་དེ་ལ་ཡང་ཚང་མ་ལོག་ལ་ཡང་སྙན་ཤལ་ཕུལ། ཨ་ནི་མཚན་བརྗོད་དུ་ཕུལ་བྱས་དེ་འདྲ་གནང་གི་རེད། དེ་ནས་བཞུགས་གྲལ་བྱས་ནས་ཨ་ནི་དེ་གསོལ་ཇ་ཕེབས། ཨ་ནི་གསོལ་ཇ་ཕེབས། གསོལ་ཇ་དང་པོ་ཕེབས་པའི་གཞུག་གུ་ཨ་ནི་ཞལ་འདོན་ཕེབས། ཨ་ནི་བཞུགས་གྲལ་བྱས་བྱས་འདུག་བྱས་བྱས་ཨ་ནི་དེ་ནས་འདི་གྲུབ་པ་དང་ཨ་ནི་མར་ཨ་ནི་ཉི་མ་ཡིན་ནི་འཁྲུངས་སྐར་མཛད་སྒོ་དེ་མར་གངས་སྐྱིད་ཚུགས་རེད། ད་ལྟ་གངས་སྐྱིད་དཔེ་མཛོད་མདུན་དེ་དེ་ཞིག་དང་དེ་ག་ནས་སྤང་ར་བྱས་དེ་དབུ་གུར་བརྒྱབ་བྱས་ཚུགས་རེད། དེ་རེད། དབུ་གུར་བརྒྱབ་ཨ་ནི་གངས་སྐྱིད་ཀྱི་མི་དེ་ག་དེ་ཨ་ནི་ཁ་ལག་སྒུག་དེ་རུ་དེ་ཁྱེར་བྱས་ཡོང་བྱས་མི་གའི་བསྡད་བྱས་དེ་ཅིག་རེད། ཨ་ནི་གཙུག་ལག་ཁང་ཡར་རྒྱས་ཕྱིན་ནས་འདི་གའི་བྱས་པ་དང་ཨ་ནི་གཞི་ནས་ཨ་ནི་མཛད་སྒོ་གནང་ས་དེ་ཡག་པོ་རེད། དེ་ནས་ད་ག་ཚོད་རེད། དུས་ཅི་1990རྗེས་ལ་ཨ་ནི་རྩ་བའི་གཞུང་འབྲེལ་མཛད་སྒོ་ཁོ་རང་ཨ་ནི་རེད་དེ་ཨ་ནི་གཞུང་འབྲེལ་རང་ཆགས་པ་རེད། གཞུང་འབྲེལ་རང་ཆགས་པ་རེད། མ་གཞི་བོད་ཟླ་5པའི་ཚེས་པ་5དེ་ནམ་རྒྱུན་བརྩི་གི་ཡོད་རེད། བྱས་ཙང་ང་བར་ཐི་ཌེ་གཉིས་ཡོད་རེད། བོད་ཟླ་5པའི་ཚེས་པ་5། སྤྱི་ཟླའི་ཟླ་བ་7པའི་ཚེས་པ་6ཟེར་ཅིག་ང་དེ་ག་ས་ཅིག་ཟེར་བ་ད་སྐྱེས་སྐར་རྟེན་འབྲེལ་བྱས་ཁག་གཉིས་ཡོང་གི་ཡོད་རེད་ཤ་ཚ་བ། བོད་ལ་ཡིན་ན་དེ་བོད་ཚེས་དེ་བྱ་བ་རེད། ག་རེ་ཟེར་ན་བོད་ཟླ་5པའི་ཚེས་པ་5། བོད་ཟླ་5པའི་ཚེས་པ་5། ད་ཕྱི་ཚེས་ཟེར་ཡ་དེ་ག་རེ་ཟེར་ན་ད། དེ་བོད་ཟླ་དེ་ཨ་ནི་ག་ས་རེད། ད་ལྟ་ཤོད་ད་ཅིག་བྱས་ཡར་མར་བརྗེ་བ་འགྲོ་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འདི་གསུང་ཆོས་ཞུ་ཡ་དེ་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ཕྱིའི་རྒྱལ་ཁབ་ཁག་གི་ཨ་ནི་ད་ང་རང་ཚོའི་བོད་པའི་གྲོགས་པོ་རེད། ད་ག་ནང་བཞིན་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་འདྲས་ཀྱི་ཆབས་ཅིག་ཞུ་དགོས་ཡོད་དང་འདི་གཅིག་གྱུར་ཐོག་ནས་ཨ་ནི་འདི་ཕྱི་ཚེས་འདི་ཡང་བསྟན་པའི་ནང་འདི་རེད། འདི་ག་དུས་གནང་ཡོད་མེད་མཁྱེན་གྱི་ཡོད་ན། དེ་རྒྱ་གར་ལ་ཕེབས་སླེབས་པ་ནས་ཅིག་ཕེབས་ནས་ཕལ་ཆེར་ད་ག་གནང་ཡོད་རེད་བསམ་གྱི་འདུག་འཁྲུངས་སྐར་དུས་ཆེན་གྱི་རྒྱལ་སྤྱིའི་རང་བཞིན་གྱི་ད་ལས་འགུལ་ཆེན་པོ་ཅིག་བྱུང་བྱས་ད་འཛམ་བུ་གླིང་རྒྱལ་ཁབ་མི་བོད་པ་ཡོད་ས་གང་ག་ཨ་ནི་དེ་ཉིན་ག་ད་ཕྱི་རྒྱལ་ཁག་ལ་ཡིན་ན་དུས་ཚོད་ཧ་ཅང་གི་དཀོན་པ་རེད་དེ། དེ་ཉིན་ག་ཚང་མ་ལོ་ཆེ་ཤག་གཞུང་གི་དགོངས་པ་ཞུས་བྱས་འཁྲུངས་སྐར་དུས་ཆེན་དེ་དང་བཏང་ནས་ཨ་ནི་བསང་གསོལ་བྱས་ཐོག་རྒྱལ་བ་རིན་པོ་ཆེ་ནས་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་ཀྱི་མཛད་པ་དང་དེ་འདྲ་ལེགས་པའི་བསྟོད་བསྔགས་ཞུ་བའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་དེ་འདྲ་བྱེད་ཡ་རེད། ཨ་ནི་རྣམ་དཀར་དགེ་བ་སྒྲུབ་ཡ། དེ་ཉིན་ག་གཞས་དང་ཞབས་བྲོ་བོད་གཞུང་ག་ཚོད་རེད། ད་བོད་ཀྱི་ཟློས་གར་ཚོགས་པ་གཙོ་བོར་གྱུར་པའི་ཨ་ནི་ཆོལ་ཁ་སོ་སོ་དང་སློབ་གྲྭ་ཁག་དང་ཨ་ནི་གཞས་སྣ་དང་སྙན་པའི་རྩེད་ནི་ཨ་ གཞན་མ་ཉན་གང་སྐྱིད་པོ་ཞེ་པོ་བྱས་བྱས་འདུག་བྱས་པ་ད་རེས་ཁ་སང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་མཛད་སྒོ་དེ་བས་རྒྱལ་སྤྱིའི་རང་བཞིན་ལྡན་པ་ཅིག་གྱུར་བ་འདི་དཔེ་མི་སྲིད་པའི་དེ་རེད།